决心要创办学校的吉美坚赞，全身上下只有3000元钱。 吉美坚赞，青海果洛人，大学时出家为僧，经历了学校的现代教育和寺院的传统教育之后，结合两者所长，于1994年创办藏区第一所公益慈善学校，用爱和慈悲开创了一条智慧慈善之路。 ངས་ཆུ་སྐོར་གྲྭ་སློབ་གྲྭ་སྐོར་གི་ངོ་སྤྲོད་ཟིག་རྩོམ་མང་ཟིག་དེ་མོ་དྲ་བ་དང་། ཨོ་རེད། དེ་འདྲ་མྱི་མང་ཟིག་རྩོམ་ན་ཁྱོད་ཆུང་དུས་ན་ཁྱིམ་ཚང་གི་ཆ་རྐྱེན་འདྲ་དེ་མོ་ཆ་རྐྱེན་ཞན་ནས་སྤྱིར་བཏང་གི་བོད་གི་ཁྱིམ་ཚང་ཟིག་ནས་སྐྱེས་ནི་རེད་ཟིག་གོ། ཆ་རྐྱེན་ཞན་ན་ཞན་སུ་ཆི་མོ་ཟིག་ཡིན་ན་ཁྱོད་དེ་དཀའ་ཁག་ལ་ཆི་བྱེད་ཆེ་སེ་དེ་བརྒྱུད་རིམ་ཙམ་ཅིག་ངོ་སྤྲོད་ཟེར་ན། རེད་རེད་རེད། ད་གཞུང་གི་ཆ་རྐྱེན་ཞན་ནས་ཟེར་ན་ད་དེ་བཟོ་ཅིག་རིམ་པ་མང་ཟིག་ཡོད་ནི། ད་སྡེ་བ་ནང་གི་ཐ་མ་བོ་ཡིན་ཟེར་ན་དེ་མོ་ཡིན་གྱི་མ་རེད། ཅིག་རྫོང་དང་ཁུལ་ཡང་ན་ཡུལ་ཚོ་གི་དེ་མོ་ཐག་ཉེ་ན་བ་ནི་དེ་མོ་ཟིག་མ་རེད། ཅིག་འབྲོག་པ་ཁོ་ཐག་ད་ང་ཆོ་སྡེ་བ་ནང་ནས་བཟོ་མཚོན་སྐད་ཅི་ན་ཕལ་ཆེར་ད་དེ་མོ་གི་ཅིག་ཨོང་བ་ཚོང་དེ་མོ་ཡི་ད་ལི་ཅིག་ཁ་སི་གོ་ནི་དེ་སྐབས་དེ་ད་ཞིག་ཡོད་ཀྱི་མ་རེད། རང་གི་ས་ནས་ཞིག་ཀུན་ཚི་ད་ལི་རང་གི་ཁ་སི་ནི་ཚོ་དེ་མོ་ཡིན་གྱི་རེད། ཡིན་ན་ཡང་ད་གཙོ་བོ་ཅིག་སློབ་གྲྭ་ར་དེ་མོ་དེ་འགྲོ་དགོས་ནོ་རྒྱུ་མཚན་གི་ད་ཁུ་ཁུ་མཐའ་ཁ་ཡང་མོ་ཡི་དེ་ཡི་ད་ནི་ད་ཅིག་ཆ་རྐྱེན་ཞན་ནི་དེ་མོ་ཙམ་དུ་མ་གཏོགས་ད་མ་ཡི་ཅིག་བོ་རི་ཆེན་པོ་ཅིག་ཡང་ཟ་རྒྱུ་ར་དེ་གི་མི་འདང་ར་དེ་མོ་མ་རེད། ལགས་སོ། ཁྱོད་གྲྭ་བ་དེ་དགུང་ལོ་ཆུང་སོང་། ང་ལོ་18་དེ་མོ་ཟིག་རེད། དེ་རྗེས་མཐོ་འབྲིང་འོ་དེ་སློབ་གྲྭ་བ་སོང་། འོ་ཚང་ནི་རེད། གྲྭ་བ་རྒྱུ་འདི་འདི་མ་དེ་ཁྱོད་རང་གི་ཐག་གཅོད་ནི་ར་ཡུལ་བ་ཟིག་རེད་བ། དེ་ད་ང་རང་གི་རེད། ད་རང་གི་ཡུལ་བ་མཚོན་སྐད་ཅི་ན་ཞིག་གི་ད་ཅིག་རང་གི་བསམ་འདྲ་བོ་ཤེས་རིག་གི་ནི་ཁར་བ་ཆི་དོན་ཟླ་བ་ནི་དེ་མོ་གི་ཁྱིམ་ཚང་ཟིག་རེད། རེད་རེད། དེ་རྒྱུ་མཚན་གི་ད་ཅིག་གྲྭ་བ་ཟེར་གོ་ནོ་དེ་ཅིག་ཡ་མཚན་གི་དུང་བ་ཡོད་ནི་དེ་མོ་ཟིག་རེད། རེད་རེད། དེ་མ་གཏོགས་ཅང་ཁེ་རེ་ཅང་རྒྱུ་མཚན་ཤེས་ནི་དེ་མོ་མ་རེད། ཡིན་ནའང་ད་རྗེས་ནས་རང་གི་ཅིག་ཟི་ལིང་ནས་སློབ་གྲྭ་ཟླ་བ་ནས་སྐབས་དེ་བོད་ཀྱི་མཁས་པ་གི་ཅིག་རྒྱུ་མཚན་དེ་གོ་ཡོང་ན་ཁྱད་པར་དུ་ད་ཅིག་རྡོ་ཡི་དགེ་བཤེས་ཚང་ན་འདྲ། ད་འདི་མོ་འདིའི་རྒྱུ་མཚན་ཚང་མ་ཤེས་གོ་གི། རེད། ད་79%་ལོ་80་ཐམ་པ་གི་སྐབས་འདི། དེ་དང་ནི་ད་ཚོ་ད་འདི་ཐམས་ཅད་ཀོ་ཚང་མ་གྲྭ་བ་ཏག་ཏག་རེད། འོ་ད་བོད་ཀྱི་རིག་གནས་འདི་སྦྱང་དགོས་ན་ད་གྲྭ་བ་ཡོད་དགོས་ཟིག་དགོན་པ་འགྱོ་དགོས་ཟིག་འདིར་གཅིག་གོ་འདི་ཤེས་དུ་ཞིག་ཡོད་ནི་དེ་མོ་ཟིག་རེད། ད་རྗེས་ནས་ཚང་གི་ཡུལ་བ་ད་ཅིག་ང་གྲྭ་བ་ཡི་དང་ན་ཁྱེད་ཆོ་ཆ་ས་མ་དེ་མོ་ཟིག་ད་ཁྱོད་གྲྭ་བ་ཡི་དང་ནི་མ་རེད་དེ་མོ་ཟེར་གྱི་ཟིག་རེད། དེ་ག་གི་ཚོད་ལྟ་ན་འགྲོ་ཆི་ཟེར་གི་ལྟོས་ད་ཨ་རེ་ཡིན་ཟིག་ཨོ་ད་ཡུལ་གི་སྐྱོན་ཡོད་ཀྱི་མ་རེད་བསམ་གི། ད་སྤྱིར་ར་སོང་ད་འདི་ཟི་ལིང་ནས་སློབ་གྲྭ་ནང་བྲིས་ས་ཚོ་རོགས་པ་རེ་བཤད་དང་འདི་ད་སྐུ་འབུམ་ནས་སྐུ་འབུམ་མ་སོང་ད་གྲྭ་བ་ཡི་དང་། མཚོ་སྔོན་གི་མི་རིགས་སློབ་གྲྭ་ཆེན་མོ་ནང་འགྱོ་དེ་དེ་དུས་དུ་གྲྭ་མ་ཡི། ཨོ་དེ་རེད་རེད་མོ། ད་དེ་རེད་ད་གྲྭ་བ་ཡི་གྲྭ་བ་ཡི་ཅི་ཚེ་གོ་ནས་སྐབས་དེ་རེད། ད་དེ་ནས་ད་ང་བར་ནས་བྲིས་སྐུ་འབུམ་མ་སོང་བའི་གྲྭ་བ་ཡི་དང་ངའི་ཟླ་བ་ནས་སྐབས་དེ་ད་སློབ་གྲྭ་གི་ཤེས་སོང་ངས་དེ་ཁོ་གི་ཟིག་ད་ངའི་སློབ་གྲོགས་ཟིག་གི་བརྡ་རྒྱབ་དང་ད་ནུབ་མོ་ཡོང་ངེ་ར། ད་དེ་གི་ད་ཕྱི་ཉིན་གི་ད་བྲིས་ཡ་ར་ཆབ་ཆབ་སོང་ཡང་ཕྱིར་ཁོ་ཁོ་རི་བླ་བྲང་ང་བྲིས་ད། བླ་བྲང་ནས་ཁྱིམ་ཚང་སློབ་ཆེན། བླ་བྲང་ད་ལོ་གསུམ་ར་ཟིག་ཡོད་ད་ནི་རེད། དེ་ནི་རྫ་གི་པེ་ཅིན་རིགས་ཀྱི་གྲྭ་བ་རེད། ད་དེ་ནི་ད་བླ་བྲང་ནས་ཕྱིར་ར་ཡོང་ངེ་མགོ་ལོག་ག་སོང་ངེ་རྭ་རྒྱ་དགོན་པ་ན་བ་ནི་སྐབས་དེ་འུ་ཅག་མཚོ་སྔོན་གི་ནང་བསྟན་སློབ་གྲྭ་ཐོག་དང་པོ་ཚུགས་གོ་ནོ་དེ་རྒྱུགས་ལེན་གི་ད་མགོ་ལོག་ག་ཐོན་ཏེ་ད་སྐུ་འབུམ་ནས་ནང་བསྟན་སློབ་གྲྭ་མཐར་ཕྱིན། དེ་ནས་ཡང་མཐར་ཕྱིན་དུས་པེ་ཅིན་ནས་ཡང་ཅིག་བླ་མ་སྤྲུལ་སྐུ་མིན་ན་ར་རྒྱུགས་འཕྲོད་ནས་ཡོད་ན་གྲྭ་བ་ཡིན་ན་ར་སོང་ལ་ཆོག་གོ་ཟེར་ཐོག་དང་པོ་དེ་མོ་གི་བཀའ་ཟིག་དང་ཡང་ང་ཐོག་དང་པོ་དེ་བྱ་བ་ཡང་ཡར་པེ་ཅིན་ལ་སོང་། རེད་རེད། མྱི་སྒེར་ཟིག་ལྷག་པར་དུ་གྲྭ་བ་གྲྭ་རྐྱང་ཟིག་མཚོན་ན་སློབ་གྲྭ་ཟིག་འཛུགས་རྒྱུ་ཅིག་ཆ་རྐྱེན་མང་བ་ཟིག་འཛོམས་དགོས་པ། ཁྱེད་རྫ་གི་འདི་གི་སློབ་གྲྭ་འདི་འཛུགས་དགོས་དོན་དེང་རབས་ར་སྲོལ་རྒྱུན་གི་འདི་སློབ་གསོ་གི་ནང་དོན་ཟུང་འབྲེལ་དང་སློབ་གྲྭ་འདི་མོ་ཟིག་འཛུགས་དགོས་དོན་གི་དམིགས་ཡུལ་དང་སྐད་གཏོང་གི་བསམ་ཚུལ་དེ་བྱུང་ནོ་གི་རྐྱེན་འདྲ་མོ་དམིགས་བསལ་གི་བྱ་བ་ཆི་མོ་ཟིག་གི་ཐོག་ནང་ཟིག་ད་འདི་སྣ་ཁ་གཅིག་ཟིག་ཁེར་ཟིག་ར་ཅིག་ངེས་བཟང་རིགས་ཀྱི་དེ་མོ་ར་ཅང་མེད། ང་གྲྭ་བ་ཡིན་མ་ཡིན་ཐོག་དང་པོ་སྐུ་འབུམ་མ་བླ་བྲང་ང་གཅིག་སོང་དང་ཡོད། ཕྱིར་ར་ཡོད་གཅིག་སོང་དང་ཕྱིར་ར་ཧ་ར་འགྱོ་བོ་བྲིས། ཨ་ལགས་ཚེ་ཏན་ཞབས་དྲུང་རིན་པོ་ཆེ་འདི་ན་གཅིག་སོང་ནས། ཨོ་ད་ངས་ད་ཅིག་འདི་སྔ་ན་སོང་ངས་སློབ་གྲྭ་བསྡད་ནི་རེད། ད་མཚོ་སྔོན་གི་མི་རིགས་སློབ་གྲྭ་འདི་ནང་སོང་ནི་རེད་དྲ་ར། ད་དེ་མོ་སྦྱང་ངས་ད་དེ་རྗེས་ནས་གྲྭ་བ་ཡིན་དང་ང་སྐུ་འབུམ་མ་སོང་བ་ར། ད་ང་བ་གི་ཅིག་མི་ཚེ་བོ་འདི་ཅིག་ཙིག་ཙིག་འཕྲོ་བརླག་བཏང་བྱུང་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན་ངས་ལོ་མང་ཟིག་སྦྱངས་བཏང་ཟིག་རེད། གྲྭ་བ་ཆོ་གི་ལོ་གཅིག་ག་འགོར་མིན་ཆོ་ཁ་བརྡ་ཡིན་ན་ང་གཅིག་ག་ཤེས་གི་མེད་གི། ད་བོད་གི་རིག་གནས་གི་ཕྱོགས་ད་ཅིག་གང་ལྟ་གི་ན་ར། ད་རང་གི་ང་འདི་ད་ལོ་མང་ད་ཆེས་འཕྲོ་བརླག་བཏང་བཏང་བསམ་གྱི་གི། དུམ་ད་ཟེར་གི་ད་ང་ཆེས་དགོས་ནི་རེད་ཁོང་ང་ཤེས་ནི་ཡིན། ཤེས་ས་ད་དེ་དེང་སྐབས་ཀྱི་རིག་གནས་འདི་གི་སློབ་ཁྲིད་ཀྱི་རྨང་གཞི་འདི་ད་བཟོ་སྨན་བསྟེན་དེ་ལྟར་བཞག་ནི་རེད། ད་དེ་ཅིག་ཕན་ཐོགས་ནི་མ་རེད། འོ་ལ་དེའི་རྒྱུ་མཚན་གྱིས་ད་ཆ་ཚང་ཆ་ཚང་བོད་ཀྱི་རིག་གནས་འདི་ཆ་ཚང་ཆ་ཚང་སྦྱང་དགོས་ནི་རེད། ད་མགོ་ནས་ཕྱིར་ར་སྦྱོང་བ་ཁོང་གིས་དེ་གསུང་གི། རེད་རེད། དེ་གི་ན་ང་ཅིག་བླ་བྲང་སོང་ཡིན་ར། ཁིར་ཚང་གི་ཐུགས་ཁུར་གནང་ད་ར་ད་ཅིག་སེམས་བྱ་བ་ར་ད་མགོ་ནས་བཟུང་སྟེ་ད་ཁ་སང་ཅིག་རང་གི་ཤེས་ཚོད་ཀྱི་ཅིག་དེ་ནས་ཅིག་མ་ར་ཅིག་སྦྱངས་དེ་ཡོང་ན་ད་ཨོ་ད་ང་ད་ལྟའི་བར་དུ་ཅིག་ལོ་འདི་མོ་ཟིག་སྦྱངས་ནོ་ངས་དང་མ་གི་ནས་འདི་ཡི་སྦྱངས་བ་ཅིག་ན་ད་ནི་ཅིག་ཙི་གེ་ཟིག་ཤེས་བ་ཅི་རུ་འདུག་ཅིག་ད་སྲིད་དུ་མི་ཟིག་བ་ད་དེའི་རྒྱུ་མཚན་གི་ད་རང་གི་ཨོ་ད་ཅིག་བོད་ཀྱི་རིག་གནས་ཟིག་སྦྱང་དགོས་བཏང་ན་བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་དང་ནང་ལྟར་འགྲོ་ན་ད་ཅིག་ཤེས་རྒྱུ་སླ་ནོ་ར་ཅིག་གཉེར་ནོ་ར་གང་གི་ཆ་ནས་ཁྱད་པར་ཞིག་ཡོད་བསམ་ནས་ད་རང་གི་དེ་ཡིན་ནས་ད་གཅིག་གི་ཆ་ནས་བཤད་ཀྱི་ན་ཅིག་ཡང་དེང་རབས་ཀྱི་འདི་ཅིག་མེད་བཏང་ན་ཡང་དེང་རབས་ཀྱི་འདི་བཞག་བཏང་ན་ཡང་ཅིག་སློབ་ཁྲིད་བྱེད་སྟངས་ཀྱི་ཕྱོགས་ཡིན་ན་ཆོག་གོ་ད་གང་གི་ཆ་ན་ཡང་ཧ་ཅང་གི་ཅིག་ཡང་དགོས་མཁོ་ཅན་ཅིག་དེ་མོ་མང་ཡོད་གི། དེ་ག་ད་འདི་གཉིས་ཀ་ཟུང་འབྲེལ་བྱས་ལམ་ཟིག་དགོས་ཀྱི་ན་ད་གཟོད་ཅིག་བོད་ཀྱི་སློབ་གསོ་འདི་ར་ཅིག་ཁྱད་པར་བ་ཟིག་ཡོང་ཐུབ་ཀྱི་རེད། ད་རང་གི་ཅིག་ཉམས་མྱོང་གི་སྟེང་ནས་འདང་རྒྱག་རྒྱུ་ན་དེ་མོ་བསམ་ནས། ད་སློབ་གྲྭ་ཚུགས་ན་ཡང་དཔལ་འབྱོར་གྱི་ཆ་རྐྱེན་མང་ཟིག་དགོས་གོ། དང་གི་དེའི་སྐོར་གྱི་དཀའ་ཁག་འདི་ཆི་ཆ་ཆ་ཟིག་ཡིན་ན། ཐོག་དང་པོ་ཕྱིར་ར་རྭ་རྒྱ་དགོན་པ་གི་དགོན་བདག་ཨ་ལགས་གཙོ་རུ་ཚང་ངི་རྩ་པེ་ཅིན་ན་ཡོང་ནས་སྐབས་དེ་ད་རང་གི་ཆ་རྐྱེན་གཅིག་བཏོན་ནས་ཡང་ང་གཅིག་པེ་ཅིན་ནས་ཟླ་བ་ནི་ཟླ་ཕོགས་གི་ཆེད་དུ་ཟླ་བ་ནི་མ་ཡིན། གཉིས་ཀྱི་ཆ་ནས་བཤད་སྐད་ཆ་ན་མྱང་དེ་མོ་གི་ཅང་བསམ་ནི་མ། ད་རང་གི་ཅིག་སྦྱང་བ་གི་བསམ་ནས། ད་ཡིན་ད་མིན་ད་ཕྱིར་ར་འགྲོ་དགོས་ན་ང་ཆ་རྐྱེན་གཅིག་ཡོད་ནི་ཆི་ཟེར་ན་དགོན་པ་གི་སློབ་གྲྭ་ཟིག་འཛུགས་དགོས་ད། རེད། བཙུགས་བཏང་ན་ང་ཕྱིར་ར་ཡོང་བ་ཟེར། རེད། ད་དེ་ད་ཕྱིར་ར་སོང་ནི་སོང་ནི་ད་ཡང་དགོན་པ་གི་ད་དུས་སྐབས་གི་ཁུ་གེ་ཅིག་སྲིད་ཇུས་ར་འདི་མོ་མང་ང་ཟིག་གི་དབང་གི། དགོན་པ་གི་སློབ་གྲྭ་འགྲིམ་མ་ནི་ད་དུས་སྐབས་དེ་འདི་ད་སྲིད་གཞུང་གི་ཡང་དགོན་པ་ཅིའི་ཕྱིར་སོང་ཡིན་ད་མིན་ད་ད་ཅིག་ཁུ་ཐོག་ག་ཡོང་བའི་དགེ་རྒན་ཚང་མ་དཔེ་ཁྲིད་ཡིན་ན། རྫ་ཚིག་ག་ཁུ་ཐོག་ནས་ད་བཏང་ན་རྫ་ཚིག་ག་དགོན་པ་ནས་ད་བཏང་ན། ད་རྒྱལ་ཁབ་ཀྱི་ད་ཧོ་དེ་རེད་ད་རྒྱལ་ཁབ་ཀྱི་ལས་བྱེད་པ་ཡིན་བཏང་ན་ཆོག་གི། དེ་མོ་ཅི་རིགས་དགོན་པ་ར་བ་ར་དེ་མོ་གི་འཆར་གཞི་འདྲ་འཐེན་ནས་ཁྲིག་ཟེར་བཏང་ད་ང་ཡ་ར་ཁུ་ཐོག་ག་སོང་ཡོད། ད་གཟའ་འཁོར་ཁྲིད་དཔེ་ཁྲིད་གསུམ་དེ་མོ་མ་གཏོགས་མི་བྱུང་གི་ང་དཔེ་ཁྲིད་མེད་གི། རེད། དེ་བཏང་ན་དེ་དགེ་རྒན་ཚང་མ་ཡང་ཁོམ་པ་མེད་གི། ལས་བྱ་བཞག་ན་རང་གི་ཆི་ཟིག་ག་ཡི་བཏང་ན་ར་དགེ་རྒན་ཚང་མ་གི་ར་ཅི་དེ་མོ་གི། ངོ་མ་བཤད་ན་ཅིག་ཡིད་ཚིམ་པ་ཟིག་རེད། འདི་གི་དག་ཞིག་ཕན་ཐོགས་གོ་ཁེ་ཡ་འདོད་ཅི་ཟིག་མ་རེད། དེ་ལྟ་རྒྱུ་ན་ང་སོང་དགོན་པའི་ནང་ནས་ཅིག་དེ་ཕན་ཐོགས་གོ་འདོད་ཅིག་རང་དེ་གི་ཡང་ཅིག་གཞན་གི་ས་ཆ་མང་ང་ནས་དང་མ་ཅིག་ག་ཡིན་ནོ་ས་ར་ཅིག་དེ་ཡོང་ངས་ཅིག་སློབ་དགོ་གི་ཁུ་ཐོག་ཡོང་དགོ་ཟེར་རྒྱུ་ར་མང་ང་ཡོད་གི། དེ་ག་གི་ད་རང་གི་ད་ང་བྱ་བ་མི་དགོ། ད་ཕོགས་པ་མི་དགོ། ད་ངས་སློབ་གྲྭ་གྲུབ་ཀྱི་ཡིན་ཟེར་དེ་མོ་བཤད་ལས་ད་ནང་ང་ཤི་དེའི་སྐབས་དེ་རང་གི་ཅིག་མཚོན་ཁ་ཡི་ཅི་ན་ཅིག་དཔལ་འབྱོར་ཡོད་ནི་དེ་མོ་ཡང་མ་རེད། དེ་ག་གི་ད་ཅིག་རང་གི་དབང་ཁ་བཏགས་ར་ངོ་མ་སྒོར་མོ་སྟོང་ཚོ་གསུམ་ནི་མེད་ནི་དེ་མོ་ཟེར་དྲ། ད་ཡིན་ན་ར་རང་གི་ཅིག་སྙིང་སྟོབས་འདྲ་བོ་སྐྱེས་ལས་ད་ཅིག་ཤི་རི་ཅིག་སྒྲུབ་ན་ད་ཅིག་དྲག་རྒྱུ་རེད་འདོད་ཅིག་གོ། ད་དེ་མོ་གི་བསམ་བློ་རང་གི་རང་གི་སྐྱེས་ནས། དེ་དང་ད་མགོ་འདྲ་བོ་བཟུང་ཡོང་བ་རེད། བཟུང་ཡོང་དང་ན་རང་གི་མ་དངུལ་གི་ཆ་ནས་བཤད་ཀྱི་ན་ར་ད་དགོན་པ་སྐྱེ་ནི་དེའི་འཕྲོ་ནས་ད་གཞན་པའི་བླ་མ་སྐྱེ་ནི་དེའི་འཕྲོ་ནས་ད་མང་ཆེ་ཤོས་ད་སྔོན་ཕུད་ལ་ང་ར་ཙ་ར་ད་སྒོར་མོ་ཁྲི་13། དེ་མོ་ཟིག་ད་ཅིག་ད་དེང་སྐབས་ཀྱི་ད་བར་འདི་ཡོད་ནི་རེད། ད་ཅིག་སློབ་ཁང་ཟིག་གཞུང་ལས་ཁང་གི་ཚིག་ཟིག་ཉལ་ཁང་ཟིག་ད་དེ་མོ་གི་ཚན་པ་གསུམ་ན་འདྲ་ཟིག་ཁང་ཁར་ཁར་ཟིག་ལས། སྐབས་སུ་དགོན་པ་གི་ད་རང་གི་དང་མ་ཅིག་དཔེ་ཁྲིད་ཡིན་ནོ་གི་འཛིན་གྲྭ་ཚང་མ་གི་ད་རང་རང་ས་ཆ་ནས་ལྕགས་ཁམས་ར་དུ་བཟུང་ཡོང་བ་གི་ལས་ཀ་ལས་དུ་གི་ར་ར་དུ་སྐོར་རི་དུ་མོ་ཡིན་ནི་རེད། རྒྱང་མཐོང་གི་དུ་མོ་ཡིན་ནི་འདྲ། ཡིན་ན་ཡང་ད་དེའི་ལོ་དེ་ཞོག་རི་ཞོག་ནས་ཅང་མང་ཟིག་གདོང་གདོང་མ་ཐག་ཁ་སི་མ་ཐུབ་ནི་རེད། དེ་དང་ད་ལོ་གཉིས་པ་གི་ནས་བཟུང་སྟེ་ད་ར་དེ་ར་ས་ར་ཁ་ན་འགྲོ་ཧྲིལ་ཐུབ་ནི་ད་དུ་མོ་ཡིན། ད་ཡང་རིམ་པ་བཞིན་དུ་དེ་ཡོང་ནི་རེད། ཨ་ཁུ་གདོང་ཡོན་ཏན་རྒྱ་མཚོ་ར་ཨ་ཁུ་འབའ་ཟི་ཚུལ་ཁྲིམས་སོགས་ཐོག་མ་ནས་དགེ་རྒན་ཁྱོད་རོགས་ནོ་གི་དགེ་རྒན་རེད། རེད་རེད། ད་དེ་སྐབས་ཁྱོད་རང་གི་ཧ་ར་སོང་ངས་སློབ་གྲྭ་འདི་མོ་ཟིག་འཛུགས་རྒྱུ་ཟེར་ཧ་ར་སོང་ཁོ་ཆོ་བཤད་ནི་རེད། དེ་རྗེས་ཁོ་ཆོ་གླ་ར་དེ་མོ་དེ་མེད་གི་མོ། དེའི་སྐོར་དུ་ཁྱེད་དགེ་རྒན་དུ་ཚང་མ་ཆི་བྱེད་ཚུལ་བསྡུས་ན། ད་དགེ་རྒན་འདི་རྣམ་པ་གདན་ཞུའི་སྐོར་ད་སོང་ངས་སློབ་གྲྭ་བཙུགས་གི་ཚགས་ཟླ་བ་ནས་ལོ་རྗེས་མ་བོ་རེད། རེད་རེད། ད་ལོ་དང་པོ་དག་གི་མཚོན་གྱི་ན་ད་ངི་རོགས་འོག་གི་གྲྭ་བ་གཅིག་བོ་དེ་མ་གཏོགས་མེད། རེད། དགེ་རྒན་མེད། དེ་ད་ཅིག་རང་གི་མཚོན་ཁ་ཡི་ན་ཅང་ཤེས་ནི་མ་ཁྲིད། རྒྱ་ཡིག་བོད་ཡིག་ཚང་མ་ང་རང་གི་ཁྲིད། རེད། དེ་ད་གཞན་པའི་རྩིས་རིག་ཁྲིད་ནི་ཟིག་གི་གཅིག་ཡོད། དེ་རྒྱ་ཡིག་བོད་ཡིག་རྩིས་རིག་གསུམ་པོ་མང་གི་མེད། དེ་ད་དེ་སྟེང་ཅིག་བསྡུས་གྲྭ་གི་རྩོད་པ་དེ་ཚུགས་ནི་རེད། ཐོག་དང་པོ་མགོ་ནས་གི་ནས་ལས། རེད། འགོ་བཟུང་ཡིན་ད་ལོ་རྗེས་མ་གི་ནས་བཟུང་སྟེ་ད་ཚུལ་ཁྲིམས་ཚང་གི་འདི་ན་ཐོག་དང་པོ་མཚོན་ཁ་ཡི་ན་ངས་ངི་ཉ་དང་མ་གི་ནས་ཆོས་གྲོགས་ཡིན་ནི་ར། ང་བླ་བྲང་ང་སོང་ནས་ད་ཚོ་དེ་རིགས་ནས་དེ་ཁ་གི་ད་ཞིག་ཧྲ་གི་དེ་མོ་ག་ཡི་ད་ཧྲ་གི་ཟིག་འདུག་ས་ཡོད་ནི་མ་རེད། ཧྲ་གི་བསམ་ན་ང་རོགས་ཡེད་དགོས་ནི་རེད། ཧྲ་གི་བསམ་ན་ངི་ཆོ་ཚང་མ་གི་ལས། རེད། ད་དེ་མོ་སྔ་ན་ཞིག་ག་ཡིན་ནི་དེ་རིགས་ད་ཚོ་ཁིར་ཚང་པེ་ཅིང་ནང་བསྟན་སློབ་གྲྭ་ནང་ན་ད་སློབ་མ་རེད། རྗེས་ནས་མཐར་ཕྱིན་སོང་ངས་ཕྱིར་ར་འཁོར་དུས་ད་དགོན་པ་མ་ར་ཅིག་ནང་བསྟན་སློབ་གྲྭ་ནང་ནས་ཕྱིར་ར་དགེ་རྒན་ན་འཛིན་དགོས་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་ཚང་གི་ད་མ་ར་ཡིན་དམ་ད་ཕྱིར་ར་དགོན་པ་འགྱོ་དགོས་ཟེར་གི་མ་ཞིག་ཟེར། ད་བ་གི་ཁོང་གི་བ་གི་སེམས་གཏིང་ནས་ཞིག་ཧྲ་གི་བསམ་གི་ཡོད། འགྱོ་ར་འགྱོ་བསམ་མ། ད་གཙོ་བོ་ཆི་ཟེར་ཡིན་ན་ད་བླ་མ་ཀུན་མཁྱེན་རིན་པོ་ཆེ་གི་སོང་ཟིག་བཏང་ན། ཁོ་ར་འགྱོ་ད། རེད་རེད། ཁོ་རང་གི་ས་ནས་ཅིག་མི་འགྱོ་དེ་མོ་མི་ཟེར། དེ་སོང་མ་ཟེར་ན་ཁོ་འགྱོ་རྒྱུ་གང་ཆེ་བ་མ་རེད། རེད་ཟེར། དེ་ད་ནི་ཀུན་མཁྱེན་རིན་པོ་ཆེ་སོང་ཤི། ཀུན་མཁྱེན་རིན་པོ་ཆེ་ཤི་རེད་ད་ནང་མི་སྟེར་ཟིན་ས་བོ་ཟིག་སོང་བ། ངས་ར་སྒོ་གི་ཟིག་ཁྱེར་ཡོང་ནི་རེད། ད་ཁྱོད་ཁོ་པེ་ཅིན་ནས་འདུག་གི་མ་ཟེར། ད་ཁྱོད་དེ་འགྱོ་གི་ཅིག་ད་ཁོ་པེ་ཅིན་ནས་ཕྱིར་ཁྱེར་ཡོང་དགོས་ནི་རེད། རེད། ད་བ་གི་སྐད་ཆ་འདྲ་ཕྱི་ས་འདྲ་མ་ཐོན་ད། བ་གི་ཐག་བཅད་ལས་དེ་མོ་སོང་ད། ད་མ་ད་ཨ་ལགས་གུང་ཐང་རིན་པོ་ཆེ་འདི་ན་སོང་། ད་གི་ད་ཁོང་ར་ད་ཡིན་དམ་ད། ད་ང་དགེ་རྒན་འདི་དེ་ད་ཞིག་ཞིག་ཡིན་དམ་ད་གི་ཚུལ་ངག་དགོས་གི། ད་ཁྱོད་ང་ན་ཀུན་མཁྱེན་རིན་པོ་ཆེ་ཤི་མེད་ལ་ང་ན་ཡང་ཁོང་གི་བཤད་ཀྱི་ན་འགྲིག་ད་འོང་། ད་ཁྱོད་ཀུན་མཁྱེན་རིན་པོ་ཆེ་གི་མང་ང་བཤད་ལས་ད་འགྲིག་ཡོད་ནི་མ་རེད། ད་ཡིན་ན་ར་ད་ནང་ཀ་ཕྱི་ར་ཁིར་སང་དགོན་པ་ན་བཞུགས་ཡོད་གི། ད་ཡ་ཟིག་སོང་ས་ད་ཁོང་ར་གི་ད་ཁྱོད་ནང་བཞིན་ནི་མིན། ཨ་ལགས་རིན་པོ་ཆེ་ངོ་མ་ཁྱོད་ཨ་ལགས་རིན་པོ་ཆེ་ཆི་ད་བཤད་ནི་ཁྱོད། ཁྱོད་ཡོད་གི་ནང་མི་སྟེར་ཟེར་ན་ཁྱོད་སོང་ངས་ཁོང་ར་ག་ཤི་དང་གི་ད་ལོ་ལྔ་ཧ་ན་མི་སྟེར། ད་གི་ད་ཁྱོད་ཐག་གི་བཅད་ནི་ཡིན་ད་དེ་རེད། རེད། ད་ཟེར་ད་ཡ་ཟིག་ད་ད་གི་ད་ཡིན་རོགས། རེད། ཨ་ཁུ་གདོང་ཡོན་ཏན་རྒྱ་མཚོ། ཡོན་ཏན་ཡང་ཡོན་ཏན་དེ་རིང་ཚ་ཚོ་བླ་བྲང་ན་ད་སོང་ང་སྙན་ངག་ཁྲིད་ལས་སྔ་མ་བསྐོ་ནི་དེ་མོ་ཟིག་རེད། དེ་གི་ཡོན་ཏན་གི་དགེ་རྒན་དེ་ང་གཉིས་ཀ་ཡང་ཕྱག་འཚལ་ཡིན་དང་མ། རེད་རེད། ད་ང་གཉིས་ཡང་ད་དགེ་རྒན་གཅིག་རེད། ད་ཕྱག་འཚལ་རེད། ཚང་མ་དེ་རེད། དེ་གི་ད་གི་གི་ཁི་ཁྲིད་ད་འོང་ནི་རེད། རིག་གནས་ཁྲིད་གོ་ནོ། ད་ཁྱོད་སློབ་མ་ནང་ནས་གསོ་དོ་ལ་ང་ཅིག་དགེ་རྒན་ཁུར་གོ། ཟེར་ད་ད་རིག་གནས་ད་འདི་ར། ཀུན་སྤྱོད་འདི་ར། ད་དེ་མོ་མང་ཟིག་དེ་གི་ད་ང་སོང་ཚན་ནང་ནས་རྭ་རྒྱ་དགོན་པ་ནས་དེ་ཉིད་ཆེ་བ་ཚན་ནང་རེད། ད་དེ་རེད། ཡོན་ཏན་ཞིག་ཆུང་གི་ཆུང་གི་ར་ཚན་དེ་ཞིག་ཅིག་ཡག་ད་དེ་ངག་རྒྱུ་ཡི་དང་ན་ད་དེ་ར་གི་ཟིག་ད་ཡོན་ཏན་ཚོ་འགའ་ཅི་ན་ར་ཞིག་རིག་གནས་ཞིག་ར་ནི་དེ་གི་ད་ཁི་གེ་ཞིག་ཡིན་ཡ་མཚན་གི་རིགས་ཡག་དེ་མོ་ཡིན་ན་ར། དེ་གི་ད་དགེ་རྒན་ཚུལ་ཁྲིམས་ཚང་གི་ཁྱོད་གི་དགེ་རྒན་ཚང་མ་ད་བ་གི་ཁ་ཚང་མ་ད་ལམ་རིམ་ཡོད་ཁུ་བ་གི་ཚུལ་ཁྲིམས་ཚང་གི་ད་མགོ་ནས་ང་མ་ཅིག་ཁྲིད་ལས་ད་གང་གི་ཆ་ནས་བཤད་ན་ད་ཇེ་ར་ཇེ་ར་སོང་ད་ཞིག་གི་ད་སློབ་གྲྭ་ད་ཕན་ཆེན་པོ་ཐོགས་ནི་རེད། སློབ་གྲྭ་སྒྲིག་གོ་ནོ་ད་ད་བར་དུ་ད་ལོ་20་ཆ་ཟིག་དཔལ་འབྱོར་གི་ཆ་རྐྱེན་ཕུད་པའི་གཞན་པ་གི་འདིའི་སྒྲིག་གོ་ནོ་ནང་གི་དཀའ་ཁག་ཆེ་ཤོས་ནི་མོ་ཟིག་ཡིན་ན། ང་མཚོན་ཁ་ཅི་ན་གྲྭ་བ་ཟིག་ཡིན་ནི་རེད། དེའི་རྒྱུ་མཚན་གི་གྲྭ་བ་ཟིག་གི་སློབ་གྲྭ་ཟིག་སྒྲུབ་བཏང་ན་ད་འདིའི་བ་གི་ཁ་ཕྱོགས་ཚང་མ་ད་ཅིག་ཡང་ན་ཅིག་ཆོས་ལུགས་རྐྱང་རྐྱང་ཡིན་ནི་ན་འདྲ། ཡང་ན་ཅིག་སྲོལ་རྒྱུན་རྐྱང་རྐྱང་ཡིན་ནི་ན་འདྲ། ད་ཆི་ཟིག་གི་ཕྱོགས་ནས་ཡིན་ན་ར་ད་ཅིག་ལྟ་ཚུལ་དེ་སུ་ཡིན་ན་ར་ཅིག་ལྟ་ཚུལ་མི་འདྲ་ས་མང་ཟིག་རེད། དེ་རེད། དེ་གི་ད་ལྷག་པར་དུ་ང་ཆོ་མཚོན་ཁ་ཅི་ན་ཐོག་དང་པོ་གྲྭ་བ་ར་གྲོང་བ་གཉིས་མཉམ་འགན་ཞིག་ད་ལས། རེད། སློབ་གྲྭ་འགྲིམ་ན་ཐོག་དང་པོ་རེད། རེད། དེ་མི་ཚད་ད་རུང་བ་ར་གཉིས་ཀའི་མཉམ་གཅིག་ག་རྩོད་པ་ཡི་དང་། རེད། ད་གྲྭ་བ་ཆེ་བོ་མགོ་གྲོང་བ་གི་ཧར་དུ་མ་ཡིན་མགོ་འཁོར་གསུམ་ཟིག་དུ་མ་ཟིག་དང་ན། ད་བ་གི་འདི་ད་ཞིག་གི་ཚང་མ་གི་གཉིས་ཀ་མ་སོང་ད། ད་བ་གི་ལྷག་པར་དུ་ད་དགོན་པ་སོ་སོ་གི་ཧོང་གི་གཉིས་ཀ་མ་སོང་ད། ད་རྗེས་ནས་བུ་མོ་སློབ་གྲྭ་བཙུགས་རིགས་ཡང་བུ་མོ་ཚང་མ་གི་སྐྱ་བཟོ་ལས་དང་རྩོད་པ་ཡི་དང་ད། ད་དེ་ངན་འདྲེ་ཟིག་བ་གི་ཚང་མ་གི་ཞིག་གི་ཅིག་ཡང་ལྟ་ཚུལ་འདྲ་མང་བ་ད། ད་འདི་སྤྱི་ཚོགས་གི་དང་གི་ལྟ་ཚུལ་གི་ཕྱོགས་དེ་ནས་ད་ཅི་ད་དགོས་འདྲ་གོ་ཅིག་ནང་ཤུགས་འདྲ་ཡི་ཚང་མ་ཡོད་ནི། གང་གི་ཕྱོགས་ནས་ལྟ་ཚུལ་འདྲ་ཡོད་ནི། རེད། གཅིག་དེ་མོ་ཟིག་རེད། ད་གཉིས་ཀྱི་ཆ་ནས་གྲྭ་བ་ཟིག་གི་ཅིག་ལས་བཏང་ན་ད་བ་གི་འདི་ད་ཅིག་ཆོས་ལུགས་གི་འདྲ་ཆབ་སྲིད་འདྲ་མང་ང་ཟིག་གི་འདང་རྒྱབ་བོ་ཅི་རེད། འདི་གཅིག་པུ་གི་དེ་མོ་ལྟ་ཚུལ་མང་ང་བུད་འཇོག་རེད། དེ་གི་བྱ་བ་གང་སྒྲུབ་ན་ར་ད་ཞིག་རང་ཁའི་གྲོང་བ་ཟིག་གི་ཅིག་སྒྲུབ་གོ་ནོ་གི་དཀའ་ངལ་གི་ལྟ་རྒྱུ་ན་ད་ལྡབ་མང་ང་ཟིག་གི། ཐ་ན་གཞུང་ལས་ཁང་ཟིག་གི་ནང་བ་སོང་ན་ར་བ་གི་སྒོ་ལྟར་སོང་ཁྱོད་ཆི་ཟིག་ག་ཡོང་ནི་ཟིག་ཚང་མ་གི་དེ་ཟིག་གི་འདུག་རྒྱུ་ད། རེད། མ་ཡིག་གི་ཅིག་མི་རིགས་གཞན་དང་དེ་མོ་གི་ད་ལས་ཟིག་གྲྭ་རང་གི་བ་གི་རང་གི་མི་རིགས་གི་དེ་མོ་གི་ལས་བྱེད་པ་ཟིག་ཡིན་ན་ར་བ་གི་ནང་འཛུལ་རེ་གྲྭ་བ་ཟིག་ཡིན་ན་ད་བ་གི་ལྟ་ཚུལ་དེ་གཏན་ནས་མི་འདྲ་ནི། དེ་མོ་ཡང་ལོ་བ་གི་གཞུང་ལས་ཁང་མང་ང་ནང་ནས་སྒོ་ཕུ་ལས་འཁོན་འདྲིས་དང་ད་དེ་མོ་རྫོགས་མེད་ཡོད། དེ་འཕྲོ་ནས་ད་ཡང་སྤྱི་ཚོགས་གི་ཆ་ནས་བཤད་སྐད་ཅིག་ན་སློབ་གྲྭ་སྒྲུབ་རྒྱུ་གི་སྟེང་དེ་ནས་ཡང་ད་ཅིག་གྲྭ་བ་ར་འདི་མོ་ཟིག་གི་སྒྲུབ་ཡོང་དང་ན་ད་ཅིག་བསམ་བློ་ར་གང་ཡིན་ན་ར་ད་ཅིག་དེང་སྐབས་གི་རྫ་ད་མི་ཆོད་ནི། ཁྱེད་ཅིག་གི་སྨན་པ་གི་ཉིད་དུ་ཅང་གི་ད་ག་ནང་འཇོག་གི་ནི་ཡིན་གྱི་རེད་ཅང་གི། ད་དེ་མོ་གི་ལྟ་ཚུལ་ཡང་ཞིག་མང་ང་ཡོད། ད་འདི་བཟོ་ཅིག་ནང་ཤུགས་འདྲ་བཟོ་གཞན་གི་ཤེས་མི་ཐུབ་ནི་ཨ་ར་དེ་ད་རིག་རྒྱུ་མེད་ནི། རེད། ཅིག་ནང་ཤུགས་མ་ཡིག་མི་འདྲ་ས་དེ་མོ་མང་ང་ཡོད་སྲིད་ཅི་ཟིག་རེད་ད། ནང་ཤུགས་འདི་རྒྱ་མ་ཐུག་སོང་ན་རང་གི་སོང་དུས་ཐག་གཅོད་འདྲ་མོ་ཅི་བྱེད་ཡོང་། ཅིག་ནང་ཤུགས་དེ་ཡོད་ནི་སྐབས་དེ་ད་ད་རང་གི་ནུས་པ་ཡོད་ན་མེད་ན་ད་དེ་འདོན་རྒྱུ་གི་དུས་ཚོད་ཡིན་ནོ་གི་དེའི་ཕྱོགས་དེ་རང་གི་ནམ་ཡིན་ན་ཅིག་ད་ཞིག་སྟོབས་ཤུགས་འདྲ་འདྲ་བློ་གི་སྤོབས་པ་འདྲ་འདྲ་ཅིག་ཇེ་ཤུགས་ག་བཏང་ནས་རང་གི་རང་གི་ཅིག་སྐལ་བ་འདྲ་འདྲ་བཏང་ནས་དེ་མོ་གི་ཕྱོགས་དེ་ཞིག་ག་ཧ་ཅང་གི་ནུས་པ་ཆེན་པོ་ཐོན་གི། གཅིག་དེ་ཡིན། གཉིས་ཀྱི་ཆ་ནས་བཤད་ཀྱི་ན་མང་ང་ཟིག་གི་ཡང་སློབ་གྲྭ་ཟིག་བཏང་ན་ཅིག་ད་འཇིག་རྟེན་གི་བྱ་བ་ཅིག་དེ་མོ་ཡིན་ནོ་ཅིག་དེ་ང་ད་ནི་དེ་ཡིག་གི་མེད། རང་གི་མཐོང་སྐད་ཀྱི་ན་སློབ་གསོ་གི་བྱ་བ་འདི་བརྩོན་གྱི་ན་ད་ཞིག་ཆོས་གི་ནང་གི་ར་ད། ད་གཞན་གྱིས་བསྡུར་ས་མེད་ནི་གི་དེ་ལྟ་བུའི་ཆོས་སྒྲུབ་གི་ཡོད་འདོད་ཅིག་གོ། རང་གི་དེ་ལྟ་བུའི་ཀུན་སློང་གི་སྒོ་ནས་སྒྲུབ་གི་ཡོད། མགོ་མགོ་སློབ་གྲྭ་འཛུགས་གོ་གི་བུད་མེད་ཀྱི་སློབ་མ་ནང་མ་བསྡུས་ནོ་དེ་ཁྱེད་ད་སོ་མ་བཤད་གོ་ནོ་དེའི་གནོན་ཤུགས་ཀྱི་དབང་གི་ད་གྲྭ་བ་ནང་ན་གྲྭ་བ་གི་སློབ་མ་ཡོད་ནོ་དེའི་རྐྱེན་གི་གི་ན་ཡིན་ན། ཨོ་དེ་མ་རེད། ད་ངོ་དེ་འཛུགས་ས་བོ་དེ་རྭ་རྒྱ་དགོན་པ་གི་ས་ཆ་རེད། རྭ་རྒྱ་དགོན་པ་གི་ས་ཆ་དེ་ཡིན་དུས་ས་ཚོ་ཁྱོད་གི་ད་དགོན་པ་ཟིག་གི་ཆ་ནས་བཤད་ཀྱི་ན་ཞག་གསུམ་གི་ཕྱག་ལེན་ད་ཧ་ཅང་གི་ད་གལ་ཆེན་ཡིན། དེའི་རྒྱུ་མཚན་གི་ད་ཅིག་བུད་མེད་གི་དེ་མོ་ད་ནང་ང་དེ་ཞག་སྡོད་ཡིན་འདུག་ས་མེད་ནོ། འདི་ཅིག་ཧ་ཅང་གི་གལ་ཆེན་པོ་འཛིན་ཡོད་ནི། དེའི་རྒྱུ་མཚན་གི་ད་རང་གི་དེའི་སྐབས་སུ་ཡང་རྭ་རྒྱ་དགོན་པ་གི་ཅིག་དོ་དམ་ཁང་གི་འགོ་བ་འདྲ་ཟིག་དེའི་རྒྱུ་མཚན་གི་ད་རང་གི་འབྲེལ་ཡོད་ཀྱི་རང་གི་འདིའི་སྒྲིག་ལམ་ཐམས་ཅད་གི་གཏོར་བཏང་ན་ད་ཞིག་ཡོད་པ་མ་རེད། དེ་ས་ནས་ད་རང་གི་བུད་མེད་གི་ག་མ་སྤྲད་ནི། 2005་ལོ་བུད་མེད་གི་སློབ་མ་འདི་སློབ་གྲྭ་འདི་འཛུགས་རྒྱུ་གི་འདི་འདུན་པ་འདྲ་མོ་ཆི་ཟིག་གང་རེད། རང་གི་སེམས་གཏིང་ནས་ཆ་འདང་བརྒྱབ་ན་ར་ཞིག་ད་བུད་མེད་གི་ཅིག་སློབ་གསོ་འདི་ཧ་ཅང་གི་གལ་ཆེན་ཟིག་ཡིན་ནོ། ད་རང་གི་དེ་སྒྲུབ་མ་ཐུབ་ནོ་དེ་ཞིག་ཧ་ཅང་གི་སེམས་གི་ནང་ནས་ཞིག་ཅིག་ནམ་ཡིན་ན་ཅིག་ད་འཇོག་མི་ཐུབ་ནི་དེ་ལྟ་བུའི། 97་གི་ལོ་ངས་ཡར་ཞུ་བརྒྱབ་ནི་རེད། དེ་བས་ས་ཚོ་ད་ད་རུང་ཆོག་མཆན་མི་བཀོད་ཟེར། དེ་མོ་ཡིན་ནི་རེད། དེ་གི་ད་2001་གི་ལོ་ཡར་ཞུ་བྱས། 2002་གི་ལོ་ཆོག་མཆན་བཀོད་བཏང་ནི་རེད། དེ་གི་ད་2002་ད་ཅིག་བཀོད་བཏང་ནི་དེ་གི་བཟུང་སྟེ་ད་གཉིས་གསུམ་བཞི་ཆ་བོ་ད་ཁང་བ་དེ་ད་མ་འཚག་ག་ད་2005་གི་ལོ་ད་ཁང་བ་གི་ནི་ཚང་མ་འཚག་གི། ད་འཚོགས་རྒྱུ་2005་ལོ་འཚོགས་ནི་མ་གཏོགས་ཆོག་མཆན་དེ་སྔ་ན་བཀོད་ནི་རེད། རང་གི་ཉམས་མྱོང་གི་སྟེང་ནས་རང་གི་ཆེ་རེ་ཅིག་ཕ་མ་ར་དེ་མོ་མིན་ན་ར། རང་གི་ཕ་མ་གི་སློབ་གསོ་བྱེད་ནི་གི་ཤུགས་རྐྱེན་འདྲ་འདི་ཅིག་འདང་ཟིག་རྒྱག་ཡོང་རྒྱུ་ན། ད་མ་ཟེར་གོ་ནི་གི་དེའི་ཤུགས་རྐྱེན་ད་ཧ་ཅང་གི་གཞན་དང་མི་འདྲ་བ་ཟིག་ཡོད་ནི་རང་གི་ར་ཉམས་མྱོང་གི་སྒོ་ནས་གྲུབ་ཐུབ་ནི་དེ་ལྟ་བུ་རེད། དེའི་རྒྱུ་མཚན་གི་ད་བུ་མོ་སློབ་གསོ་ད་ཨ་མའི་སློབ་གསོ་ཡིན། ཨ་མའི་སློབ་གསོ་ནི་མིའི་རིགས་ཀྱི་ཆེས་ཐོག་མའི་སློབ་གསོ་ཡིན། ད་སློབ་གསོ་ལ་གཙིགས་ཆེན་དུ་འཛིན་མཁན་ཞིག་ཡོད་ན། ཐོག་མར་བུ་མོ་སློབ་གསོ་འདི་གལ་ཆེན་དུ་འཛིན་དགོས། ད་འདི་དཀར་ཆུ་གི་སྐོར་གི་བཟོ་གྲྭ་བཟོ་ཀ་གངས་ལྗོངས་གཅེས་ནོར་སྐོར་འཛུགས་རྒྱུ་གཙོ་བོ་སློབ་གྲྭ་གི་དཔལ་འབྱོར་གི་ཆ་རྐྱེན་གི་སྟེང་བསམ་བློ་བཏང་ནི་རེད། རེད་རེད་རེད། ནམ་གི་ལོ་བཙུགས་ནི་རེད། 2000་གི་ལོ་བཙུགས་ནི་རེད། སློབ་གསོ་གི་བྱ་བ་འདི་ཕ་ར་གཏོང་རྒྱུ་མ་གཏོགས་ཚུར་ར་ལེན་རྒྱུ་ཡོད་མ་རེད། ནང་གི་སང་ཆོས་མཚོན་སྐད་ཀྱི་ན་སློབ་ཡོན་གཅིག་ཀྱང་ད་སྐར་མ་གང་ལེན་གི་མེད་ནི་དེ་མོ་གི་སློབ་གྲྭ་རེད། དེའི་རྒྱུ་མཚན་གི་ད་ཐབས་ཤེས་མེད་ན་ད་ཆི་ཟིག་དགོས་ཟེར་ན་ད་རང་གི་རང་གི་ཁ་གསོ་ཐུབ་པའི་དགོས་ཟེར་ད། སློབ་གྲྭ་བཙུགས་ནས་ལོ་མཇུག་དེ་གི་ནས་བཟུང་སྟེ་ད་མྱི་ཆ་ཙིག་རྩ་འཛུགས་ཡིན། ད་དཔེར་ན་ཨ་མདོ་ས་ཆ་གི་ད་བ་ན་འདྲ་མར་ན་འདྲ་ཁུ་ལུ་ན་འདྲ་དེ་མོ་དེ་ཡར་ལྷ་ས་ཚོང་རྒྱག་ཡི་དེ་མོ་ཡིན་ནི་རེད། དེ་རེད་རེད། ད་དེ་མོ་ཡིན། དེ་མོ་དེ་ཅིག་ཧྲ་རི་ར་ཡོད་གི་མི་ཧྲ་རི་ཡོད་གི། སྤྱིར་བཏང་ཀྱང་དེ་ཁྱེར་སོང་ངས་ད་96་ལོ་ལྟ་བུ་མཚོན་ག་ཅི་ན་ང་ཆོ་གི་ད་ལྷ་ས་འདི་ནས་ཚོང་བརྡིབས་སོང་། ད་སྒོར་མོ་ཁྲི་21་ར་སྟོང་ཚོ་དྲུག་དེ་གཅིག་གི་མགོ་གཡོག་གི་ལྷ་ས་གི་འདི་ནས། ད་གཞུང་གི་སྐར་མ་གང་མ་ལོན་ནི་རེད། དེ་གི་ནས་བཟུང་སྟེ་ད་རང་གི་ད་ཅིག་འདི་མོ་ཚོང་ཙག་གི་ཙིག་གི་རྒྱག་ཡི་ད་ངོ་མ་དཀའ་གི་ད། ཡང་སྒྲུབ་མི་ཤེས་གི་ད་ཁི་གི་ཡང་ཁྲིམས་འགལ་རེད། ངོ་མ་བཤད་ག་ནི་གཏུག་ཡོང་དུས་ཚ་ཚོ། ད་ཁི་གི་ཁྱོད་ཚོང་རྒྱག་ནི་དོག་གོ་ར་ཁྲིམས་མཐུན་ཟིག་མ་རེད་དེ། དེའི་རྒྱུ་མཚན་གི་ད་ཅིག་ཚད་ལྡན་གི་ལམ་མ་འདི་འགྱོ་རྒྱུ་གི་ཕྱོགས་དེ་ད་ཆི་ཟིག་གི་དགའ་གི། འདི་འདང་མང་ང་རྒྱབ་བས་ད་99་ལོ་གི་ནས་2000་གི་ལོ་ད་ངས་ད་འདི་བཙུགས་ནི་རེད། ད་གྲྭ་བ་ཟིག་ཆ་ནས་བཤད་ཀྱི་ན་སྤྱིར་བཏང་ཚོང་རྒྱག་མི་ཆོག་གི། མི་ཆོག་གི་ར་ཡང་ཁི་གི་འདི་ཁི་གི་འོ་མ་འདི་ཙིག་གི་དཀར་ཟས་གི་བྱ་བ་འཇོག་གི་ཡོད་ནི་རེད། དེའི་རྒྱུ་མཚན་གི་དེ་འཇོག་ས་ཟིག་རྙེད་སོང་ན་ཡང་ཞོར་གི་མང་ཚོགས་ར་ཕན་ཐོགས་ནི་དེ་མོ་ཟིག་རེད་བསམ་མི་ད་འོ་མ་གི་འདི་ལས་ནི་རེད། འདི་ལས་བཏང་ན་ད་འདི་ཕྱོགས་དེ་ད་དཀའ་ངལ་ཞིག་ཆེན་པོ་ཟིག་ཡོད་གི། ད་གྲྭ་བ་ཟིག་གི་ཚོང་རྒྱག་མི་ཆོག་གི། ཚོང་འདི་རྒྱག་རྒྱུ་འདི་རིམ་པ་མང་ང་ཟིག་ཡོད་གི། སྤྱི་གི་དོན་ན་དགོན་པ་སྤྱི་གི་ཆེད་དུ་གྲྭ་བ་གི་ཚོང་རྒྱབ་ནོ་ནང་ང་ཡོད་ནི་རེད། ཡིན་ན་ཡང་གྲྭ་བ་ཟིག་གི་ཚོང་ག་ཡེ་གོ་ནོ་འདི་སྒྲིག་ལམ་མང་ང་ཟིག་ཡོད་ནི་རེད། གྲྭ་བ་ཟིག་གི་དཔེ་འཇོག་ག་ཡེ་ན་ཚོང་རྒྱབ་ན་ར་དེའི་སྟེང་དུ་ནས་ད་དེང་སྐབས་གི་བཟོ་དེ་སྒོར་མོ་དེ་གུག་ཡོང་རྒྱུ་ན་ད་སྒོར་མོ་169 70་འདི་མོ་ཟིག་རང་གི་དབང་ནོ་ཡི་བཏང་ན། ད་གྲྭ་བ་མ་རེད། རང་གིས་མཚོན་ག་ཡེ་ན། ད་འདི་ཕྱོགས་གི་དཔལ་འབྱོར་གི་འདི་ཕྱོགས་གི་རང་གིས་མཚོན་ག་ཡེ་ན་གཏན་ནས་འབྲེལ་བ་མེད་ནི་ཡི་ད་ལི། རང་གི་དུ་བ་གི་རང་གིས་མཚོན་ག་ཡེ་ན་འདི་ཕྱོགས་གི་ད་ཁི་གི་ངོ་མ་ད་ཅིག་ཟ་མ་ཟ་རྒྱུ་ཕར་ཞོག་ད་ཁི་གི་རླངས་འཁོར་གི་ནང་སྣུམ་ཟིག་ར་ལྡུག་མྱོང་ནི་མིན། ད་འདི་ཁི་གི་རང་གི་བ་གི་ཡིན་ན་ཡང་དོ་དམ་པ་མང་ང་ཟིག་ཡང་གྲྭ་བ་ར་དེ་ནང་མང་ང་རེད་རེད། ཞུགས་དགོས་གི། ཞུགས་དགོས་ཐང་ན། ད་ངེས་པར་དུ་གྲྭ་བ་ཟིག་གི་དེའི་ལམ་མ་འགྲོ་དགོས་བཏང་ན་ད་སྒྲིག་གཞི་ཡོད་པ་ཟིག་དགོས་ལེ། རེད་རེད། གལ་སྲིད་ཁོ་རང་གི་ཅིག་ཡིད་ལ་འདི་ཁོ་ཧོ་ཁི་ནང་བསྡུས་བཏང་ན་བསམ་ན་ར་བསྡུ་མི་ཐུབ་པས། རེད་རེད། དེ་ལྟ་བུའི་སྒྲིག་གཞི་ཟིག་མེད་ན་གྲྭ་བ་ཟིག་གི་དེ་ལས་རྒྱུ་དེ་ཞིག་དཀའ་མོ་ཟིག་རེད། རེད་རེད། དེའི་རྒྱུ་མཚན་གི་སྔ་ན་མགོ་ནས་གྲྭ་བ་ཟིག་ཡོད་དུ་གཞུག་ནས་ད་གྲྭ་བ་དེ་ར་འདུག་གི་མ་བཞུགས་ག་ལོ་གཅིག་ག་ར་ཅིག་འདུག་གི་མ་བཞུགས། ད་གྲོང་བ་ཏག་ཏག་བཀོད་སྒྲིག་ཡིན། ད་དེ་སྒྲིག་གཞི་ར་གཅིག་ཆ་ནས་རང་གི་དོ་དམ་ཡིན། ད་དེའི་ཕྱིར་སོང་ད། ད་རང་གི་སྡོམ་ཚུལ་ཁྲིམས་མ་ར་དམག་ནི་ནས། དེའི་འཕྲོ་ནས་ད་ཅིག་ད་ཁྱོན་ཡོངས་གི་དཔལ་འབྱོར་གི་འགྲོ་སྟངས་དང་གཅིག་གི་སློབ་སྦྱོང་ར་རང་གི་འཚང་ཁ་ཅི་ན་འདི་ཕྱོགས་ཅང་མི་ཤེས་གི་ར། ད་ཡར་མར་ར་སློབ་སྦྱོང་མང་ང་ཡི་རང་གི་ཡི་གེ་ར་དེ་མོ་མང་ང་ལོང་། འདི་མོ་ཡི་ཆེར་སོང་ད་ཅིག་ཚད་ལྡན་གི་ལོག་ཡི་གཞི་ནས་ད་ཅིག་ད་མཚོ་སྔོན་གི་ར་ཆེས་ཐོག་མ་གི་རྒྱལ་ཁབ་གི་ཆེ་གི་ཨ་མེ་རི་ཀ་གི་FDA་ཟེར་གོ་ནོ་གི་ཚོང་རྟགས་རྒྱལ་སྤྱིའི་ཚོང་རྟགས་དེ་རུ་དེ་ར་མཚོ་སྔོན་གི་19་གི་རྒྱབ་ནོ་ནང་ནས་ད་ང་ཆོ་ཆེས་ཐོག་མ་ལོན་ནི་དོག་གྲྭ་བ་ཟོ་ཞིག་གི་འདི་ཁི་གི་སྡོམ་ཚུལ་ཁྲིམས་ཟེར་རྒྱུ་མེད་གི། རང་གི་འདི་སྒྲིག་ལམ་འདི་ཡོད་ག་ཟིག་རྩིས་ད་ལི་གྲྭ་བ་ཟིག་གི་ཚོང་གི་བྱ་བ་འདི་མ་ར་ཅིག་སྤེལ་གྱི་ན། འོ་ད་དེང་སྐབས་སྤྱི་ཚོགས་ཁེ་ལས་ཟེར་གོ་ནོ་འདི་ཟོ་སྒྲུབ་གོ་ན་ད། ད་གྲྭ་བ་ཟིག་གི་སྒྲུབ་ན་ད་ངོ་མ་ཡ་མཚན་པ་ཡོང་གི་ད། 94་ནང་སློབ་གྲྭ་བཙུགས་གི་ད་བར་དུ་ལོ་20་ཆ་ཟིག་གི་རིང་སློབ་མ་ཚང་མ་སློབ་མཐར་ཕྱིན་ནོ་ཚང་མ་སྤྱི་ཚོགས་ཐོག་མང་བ་སོང་ཟིག་མོ། རེད། དེའི་ཁ་ཕྱོགས་ར་ཁི་ཆོ་སྤྱི་ཚོགས་ཐོག་གི་ཁི་གི་ཆི་ཟེར་གོ་ནོ་ལས་ཀ་རག་ན་ནི་ཆོག་གི། དེ་གི་ད་མུ་མཐུད་གི་ཁི་གི་སློབ་སྦྱོང་གི་དེའི་མདུན་ལམ་འདྲ་མོ་ཆི་མོ་ཟིག་དེའི་ཕྱོགས་ག་སློབ་གྲྭ་གི་བརྟག་དཔྱད་ར་དེ་ཡེ་མྱོང་ན་ར། ལོ་གཅིག་ག་རྫོང་27་བཟོ་སོང་ས་དེ་མོ་ཡོད། གཞན་གི་སློབ་གྲྭ་ར་འདི་ཐམས་ཅད་གི་བལྟས། འདི་ཆི་ཟིག་ག་ཡོད་གི་གང་ན་འགྲིག་གི་ཡོད་གི་མེད་གི་འདི་མོ་འདི་རང་གི་བརྟག་ཞིབ་ཡེ་དེ་མོ་ཡེ་ས་ཅིག་མང་ང་ཡོད། ལྷག་པར་དུ་ད་ང་ཆོ་ལོ་འཁོར་20་གི་སྐབས་འདི་ད་མཐར་ཕྱིན་གི་སློབ་མ་ཚང་མ་ཕྱིར་ར་བ་ལོང་ནས་ཡོང་ངེ་དེ་གཅིག་ཚོགས་གི་བགྲོ་གླེང་ཟིག་ཚོགས་གི་ད་རེད་ད། རེད། འུ་ཆོ་ཞིབ་དཔྱོད་ཟིག་ན་ར་གི་ཟིག་དེ་ཧར་སར་མྱི་80་འདི་མོ་ཟིག་འཛོམས་མི་ད་རེད་ད། ད་བགྲོ་གླེང་ཡིན། དེའི་འཕྲོ་ནས་ད་མཐར་ཕྱིན་སློབ་མའི་བགྲོ་གླེང་ཟེར་རྒྱུ་ཟིག་ཡང་ཁེ་རེ་སློབ་མ་ཐམས་ཅད་ཀྱི་ཕྱིར་ར་ཐོན་དང་དེ་ཡང་ཁེ་རེ་ཚོགས་གི་ད་ལི་ད་ད་ཐེངས་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་ཡོན་ཏན་གཅིག་ཡང་བཤད་མི་དགོས། ད་སྤྱི་ཚོགས་སྟེང་ང་སོང་ངས་ད་ལོ་ད་ཅིག་16་17་འགོར་ནས་ད་ང་ཆོ་སྐབས་18་དེ་མོ་ཟིག་མཐར་ཕྱིན་སོང་ཟིག་དེའི་རྒྱུ་མཚན་གི་འདི་ཐམས་ཅད་ཀྱི་ད་རང་རང་གི་ད་ལ་ལ་སོ་མ་མཐར་ཕྱིན་ནོ་སྐབས་དུ་ད་འདི་སློབ་གྲྭའི་ནང་ན་ཡོད་གི། མང་ང་ཟིག་བྱ་བ་སྒྲུབ་གི་ད་འོ་གི། མང་ང་ཟིག་ད་བྱ་བ་སྒྲུབ་ནས་མི་ཚད་ད་སྤྱི་ཚོགས་སྟེང་ནས་ཞིག་གི་ཅིག་ཉམས་མྱོང་ཡོད་ནི། ཡང་ན་སྤྱི་ཚོགས་སྟེང་ནས་ཞིག་གི་སྙན་གྲགས་ཡོད་ནི་ར་མང་ཡོད་གི། དེ་དང་ད་ལྟ་འདི་ཐམས་ཅད་གི་ད་ཅིག་འདང་གི་མེད་ས་བསྒྱུར་དགོས་ས་གང་འོག་གི་ཆི་ཟིག་འོག་གི་ཟེར། ད་འདི་བགྲོ་གླེང་ཚོགས་དེ་མོ་ཕྱིར་སོང་ད་ང་ཆོ་འདི་ཕྱིར་ར་སྤྱི་བསྡོམས་ཟིག་ཡོང་དང་ན། ཨོ་གྲུབ་འབྲས་ད་ཐོན་ཡོད་གི་འདོད་ཅིག་གོ་གི། ང་ན་འདང་རྒྱབ་ནོ་ལྟ་ཅི་ན་ར། འདི་མོ་ཟིག་ཡིན་ཆག་མ་ཡིན་འདོད་ཅིག་གོ་གི། དེ་ལྟ་བུ་མང་ང་བ་ད་དེང་སྐབས་ཁེ་ལས་གཉེར་གོ་ནི། སློབ་གྲྭ་སྒྲུབ་གོ་ནི། སྨན་ཁང་བཙུགས་གོ་ནི། ད་ཚོགས་པ་བཙུགས་གོ་ནི། སྤྱི་ཚོགས་སྟེང་ན་འདི་མོ་ད་རྣམ་པ་སྣ་ཚོགས་མང་ང་ཡོད་ནི། དགོན་པ་ཟིག་མཚོན་ཁ་ཡེ་ཅི་ན་ར་ད་ཞིག་དོ་དམ་ཁང་གི་འགོ་བ་ཡིན་ནི་མི་ཚད་ད་དེ་སྣེ་ཁྲིད་བྱེད་ཆེད་རེད། ད་དེ་མང་ཚོགས་ཀ་བ་གི་སློབ་གསོ་ར་ད་འདི་ཁུ་གི་འདི་ཕྱོགས་ཞིག་གི་བྱ་བ་རླབས་པོ་ཆེ་སྒྲུབ་གོ་ནི་ད་མང་ང་ཡོད་ནི། དེ་མོ་ཟེར། ང་ཆོ་སློབ་གྲྭ་94་ལོ་སོ་ཐོག་དང་པོ་ཚོགས་གོ་དུས་ས་ཚོ་ངས་འདི་འུ་ཟོ་དེང་སྐབས་ད་སློབ་མ་དེ་ཡི་ཅིག་བརྡ་ཡིག་སྒྲིག་ཡིག་དེ་བོ་ཀ་ཡི་རེད་རེད། ཀྲོ་ཧྲིན་ཅན་ཀྲང་ཟིག་རྒྱ་སྐད་བཤད་གོ། རེད་རེད། འུ་ཆོ་འདི་མོ་ཟིག་འདི་ང་ཆོ་གནད་འགག་གང་རེད་ཟེར་དང་ན་ད། ཨོ་ལེ་ད། ལས་བྱེད་ཅིག་ལོག་རྒྱུའི་ཆེད་དུ་སློབ་སྦྱོང་ཡེ་གོ་ནི་ཅང་གི་ཅེབ་སང་ཡེ་གི་མེད། གཙོ་བོ་གང་རེད་ཟེར་དང་རང་གི་མི་རིགས་ར་སྤྱི་ཚོགས་ཕན་ཐོགས་ནས། རེད། རང་གི་ཅིག་མི་འཇོན་ཐང་ཅན་ཟིག་གི་ལོག་རྒྱུའི་ཆེད་དུ་སློབ་སྦྱོང་ཡེ་གོ་ནི། དེ་ཟེར་ནོ་བསམ་བློ་དེ་སྤྱི་ཚོགས་སྟེང་ནས་བྱ་བ་ལས་ནི་འདི་མོ་མང་ཟིག་གི་ཅིག་བལྟས་ཡོང་ན་ད་ཨོ། ད་སློབ་གྲྭ་ཐོག་དང་པོ་བཙུགས་ནོ་གི་དྲིལ་བསྒྲགས་ར་རང་གི་བ་གི་དམིགས་ཡུལ་ར་ཚང་མ་ད་ཤི་གི་ཅིག་ཡོད་ག་ཡོང་ངོ་གི་འདོད་ཅིག་གི་རང་གི་དེ་ལྟ་ཡི་ད་སེ་ཡོང་ད། རེད། དེ་ད་མ་འོངས་པ་གི་ཁྱེད་རང་གི་རེ་བ་ཟེར་ན་ཆོག་གི། འཆར་གཞི་ཟེར་ན་ཆོག་གི། དེའི་སྐོར་ར་བསམ་ཚུལ་ཆི་ཟིག་ཡོད། འདི་ད་མ་འོངས་པ་ན་མཚོན་ཁ་ཡེ་ཅི་ན་ར་ད་ཅིག་ཡོད་ཅི་ན་ཅིག་སློབ་གྲྭ་ཆེན་མོ་དང་མཉམ་འབྲེལ་ཡིན་ན་འདྲ་གི། ད་རང་གི་མི་བ་ན་མཉམ་འབྲེལ་ཡིན་ན། ཡང་ན་བ་གི་མ་ཡི་ཐམས་ཅད་ཀྱི་ར་འདི་ད་ཅིག་སྒྲུབ་དགོས་རྒྱུ་འདོད་ཅིག་གི་སྐུལ་སློང་ཡིན་ད་ལི། ངེས་པར་དུ་ད་ཆེད་ལས་ཀྱི་ཕྱོགས་འདི་ད་སྣ་ཁ་སྣ་ཚོགས་དེང་སྐབས་མཚོན་ཁ་ཡེ་ཅི་ན་འུ་ཆོ་ད་ཅིག་དཔལ་འབྱོར་སྤྲད་ན་འདྲ། ད་ཅིག་འདི་མོ་གི་ཅིག་རི་མོ་རེད་གསོ་རིག་རེད་དེ་མོ་གི་ཆེད་ལས་ཙམ་ཡོད་ནོ་མ་གཏོགས་དེང་སྐབས་ཀྱི་འུ་ཆོ་གི་མི་རིགས་ཀྱི་སློབ་གྲྭ་འདི་མང་ཆེ་ཤོས་ནང་ན་ད་ཆེད་ལས་ཀྱི་སྣ་ཁ་ད་ཧ་ཅང་གི་ད་ཉུང་ནི་རེད། ད་ར་ད་འདི་ཕྱོགས་ཞིག་འདང་རྒྱབ་པའི་ཆི་ཟིག་ཡེ་དགོས་གི་འདི་ཕྱོགས་ཞིག་རང་གི་ཅིག་ད་ཅིག་དུས་རྒྱུན་དུ་སེམས་ན་ཡོད་ནོ་གི་བྱ་བ་དེ་ཡིན། ད་དེང་སྐབས་འུ་ཆོ་གི་བོད་གི་ས་ཆ་འདི་ད་ཤུགས་རྒྱག་དགོས་རྒྱུ་ཟིག་ད་ཅིག་དཔལ་འབྱོར་གི་སྒྲུབ་སྟངས་གི་ཕྱོགས་འདི་ད་ཞིག་གི་ཅིག་ཤུགས་ཟིག་རྒྱག་དགོས་གི་རང་གི་དེ་བསམ་གི་ཡོད། རང་གི་མི་རིགས་གི་ཁྱད་ཆོས་དང་མཐུན་པའི་སྒོ་ནས་ད་འདི་མོ་གི་དཔལ་འབྱོར་གི་སྒྲིག་གཞི་ཟིག་ཆགས་གི་འཇུག་རྒྱུ་འདི་ཧ་ཅང་གི་གལ་ཆེ་གི་རང་གི་དེ་བསམ་གི་ཡོད། རང་གི་རྐང་བ་གཉིས་ཀ་སོང་ནས་འགྲོ་ཐུབ་ནས་རང་གི་ལག་པ་གཉིས་ཀ་བརྟེན་ནས་ཁ་ཟོས་ནས་དེ་ལྟ་བུའི་བྱ་བ་ཟིག་ར་དེ་ལྟ་བུའི་ཁ་ཕྱོགས་ཟིག་ཟིན་དགོས་གི་ཟིག་ད་རང་གི་འབོད་སྐུལ་བཏང་གི་ཡོད། དེའི་རྒྱུ་མཚན་གི་རང་གི་འབོད་སྐུལ་བཏང་གི་སྐད་ཆ་བཤད་པ་ཙམ་མ་ཡིན་པར་རང་གི་བ་ཚོད་ནས་ཚོད་གི་དེ་དང་ད་ཅིག་ཤུགས་ཟིག་ཧལ་བསམ་ནས་ད་དེ་ང་རང་གི་དམིགས་ཡུལ་ཡིན། ལགས་སོ། མ་འོངས་པ་ཁྱེད་རང་གི་བྱ་བ་ཐམས་ཅད་བྱ་བ་ལམ་འགྲོ་ཡོང་བཀྲ་ཤིས་བདེ་ལེགས་ཞུ། ཨོ་བཀའ་དྲིན་ཆེ། ཨ་ཁུ་དེ་རིང་ང་ཚོའི་བཅར་འདྲི་འདི་དང་ལེན་ནོ་བཀའ་དྲིན་ཆེ།